ངའི་ཡུ་ཊུབ་ནང་མི་ཚོ་ལ་སྔ་དྲོ་བདེ་ལེགས། ད་དེ་རིང་འདི་ཨ་ཊ་རྫི་དགོས་བསམ་སྟེ་བེ་ཀིང་པའུ་ཌར་བཙོས། ཨ་ནི་ནང་ནོ་ལོང་ག་འགྲོ་ཡིན། ཨ་ནི་འདི་གཅིག་སྟོན་གོ། ངས་ཞོགས་ཀས་སྔ་པོ་ར། ང་ཚོ་འདི་ལ་ཚོགས་ཚ་པོ་ར། དེ་གི་ཨ་མ་ཞོགས་ཀས་སྔ་པོ་དེ་ལས་ཀ་བྱེད་དུས་ཤི་དེ། དེ་བེ་ཀིང་པའུ་ཌར་འདྲ་པ། ཁ་ཅི་དེ་ཁ་ཅི། ཨ་ཀ་ཧ་ཅ་སོགས་ཡོག་མི་ཤེས་ཝི་ཌི་ཡོ། གཞིས་ཆགས་ནང་གི་ཇོ་ཁང་གློག་འོག་ཏུ་གློག་ཤེས་ར། གློག་འོག་ཏུ་སྐོར། དེ། བཞུགས་ཁྲི། འདི་བཞུགས་ཁྲི། ང་ཚོ་ནང་ལ་ཞབས་བརྟན་དེ་འདྲ་བཏང་དུས་སྐབས་སུ་ཡོད་སའི་བླ་མ་ཏིས་མཐོ་པོ་འགྲོ་ཕེབས་ན་བཞུགས་ས། དེ། དེ་ཐང་ག་རྒྱལ་བ་རིན་པོ་ཆེ་སྐུ། གུ་རུ་སྐུ། གུ་རུ་ཐང་ག་སངས་རྒྱས་ཐང་ག་ད་དེ། རེད། ཧང་སང་ཡང་རྫིག་པོ་ཡིན་དེ་མེད་རེད་ནས། ཏིས་ང་ཚོ་ལ་དྭགས་ལ་ད་ཆོས་དབང་ཆེ་ཆེ་སེ་ལ་དྭགས་ནང་ལ་ད། ཨ་དེ་རེད། དེ། ང་ཚོ་བོད་སྐད་ནི་ག་ལབ་རེད་འདི་ལ། བོ་ཟོང་། བོ་ཟོང་། ང་ཚོ་གཞིས་ཆགས་སྐད་ནི་བོ་ཟོང་ལབ་རེད་ད། འདི་བ་འདི་ཡང་ཟ་ཡ་རེད། འདི་ཡང་ཟ་ཡ་རེད། འདི་ལོ་མ་འདི་ཡང་། འདི་ཚོ་པུ་ར་པགས་པ་བཤུས་ནས་ཟ་ཡ་རེད། འདི་ལ་ག་ལབ་ཀྱི་ཡོད་ན། ཀོ་ཅུར། འོ་ནི་དེ་ལ་བོད་སྐད་ནི་ག་ལབ་ཀྱི་ཡོད་ན་ང་ཧ་གོ་མེད། ཁྱེད་ཚོ་གི་ང་ལ་ཀོ་མེན་ན་ལབ་རོགས་ཨ། ང་ཚོ་ལོ་ཀལ་སབ་ཇི་རེད། ཀོ་ཅོར། ཀོ་ཅོར་ལན་ལབ་ཀྱི་ཡོད་ན་ཀོ་ཅོར་རེད་ན་ག་རེ་ཡིན་ན། ད་འདི་པུ་ར་སབ་ཇི་རེད། འདི་པུ་ར་སབ་ཇི་རེད། དེ་ཤིང་པའི། ཤིང་པའི་ད་འདི་ཤིང་པའི་ཁ་ཤས་སེར་པོ་འདྲ་ཆགས་འདུག་འདི་ཚོ་པུ་ར་སོན་རེད། ཞུ་མ་བཏབ་ཡག་གི་ཕན་ཐོགས་འགྲོ། ཨ་ཚོ་འདི་ལྟོས་ད་ཁྱེད་ཚོ་ཚང་མ། འདི་འདིར་ད་ཊར་མ་རིག་ཊར་མ་རིག་ཧལ་དི། པི་ཡོར་ཁོ་རང་རེད་ད། དེ་ཊར་མ་རིག་མེ་ཏོག་ཤར་དོ་བ་ལ་དེ་ཧལ་དི་འདི་རེད། དེ་ཆ་དོ་དེ་ཆུང་མ་ཆུང་མ་ད་ད་དེ་ཆེན་པོ་ཆགས་ཀྱི་ར། དེ་ས་ནས་ཕྱི་ལོགས་འདོན་ཡོང་དགོས་རེད། དེ་དོ་དེ་འདོན་གྱི་དོ་དེ། ཊར་མ་རིག་རེད་ད། འདི་པུ་ར་ར་ཞུ་མ་ཡ་བཀྲུས་སྐམ། དེ་ཡག་པོ་བཀྲུས་སྐམ་དེ་མིག་ཤར་ར་ཐ་དེ་ཡུས་བྱེད་དགོས་རེད། དེ་མང་པོ་རེད། དེ་པུ་ར་ཊར་མ་རིག་རེད། དེ་པུ་ར་ཧལ་དི་རེད། ར་འདི་པུ་ར་ཧལ་དི་ར། འདི་པུ་ར་འདི་པུ་ར་ཧལ་དི་རེད། ཨ་མ་གི་བ་གན་ཧལ་དི་ག་འདྲ་ཡག་པོ་བཏབ་འདུག་ཧལ་དི་ཁོང་ཚོ་ཉོ་འོ་ཁེག་མར། ཨ་མ་ཁོང་ཚོ་ཅེ་ཉོ་མར། འདི་གང་ལ་པི་ཡོར་ར་བ་ག་རེ་ཀུ་ཤ་ཀ་ལར་མིགས་མེད་རྒྱུ་སོ་སོ་ག་ཅི། ཚང་མ་ཌི་མན་སྤྲད་ན་ང་ལ་ལོ་ཐུར་མ་གཅིག་ལ་སྒོར་མོ་20་རེད་ད། ཐུར་མ་གཅིག་ཊར་མ་རིག་ལ་སྒོར་མོ་20། ཤུད་ར་པི་ཡོར་ར་འོ་དེ་གི། དེ་བེན་ཌི་ནི་བེན་ཌི་ཚོ་ད་མ་དེ་ལོ་ཀལ་ཁོ་རང་། བེད་ཁོ་རང་། པ་པ་ཡེ་ད་པ་པ་ཡེ། པ་པ་ཡེ་ཀ་ཅ་རི་ད་ད་ཚོས་མི་འདུག་ཝ་ཆུང་ཆུང་ཅིག་ཚོས་ཤི་བ་ཆེ་ཚོས་ཤི། དེ་པུ་ར་སབ་ཛི་རེད་དེ། དེ་མེང་གོ། དེ་ཚ་ལུ་མ། ཚ་ལུ་མ་དེ་ད་ལྟ་ཚོས་མི་འདུག་ད་ལྟ་ཚོས་མི་འདུག་ཀ་ཅ་རེད་ཤག་ཌི་སེམ་བར། ནོ་བེམ་བར་དེ་ལ་ཡག་པོ་ཚོས་ར་མ། དེ། དེ་ཚ་ལུ་མ་རེད་ད། དེ་པུ་ར་དེ་ག་འདྲ་ཡག་པོ་གི་འདུག་གི། ཚོས་འགྲོ་ཚོས་འགྲོ་བྱེད་ཤི། དེ་དེ་ཚོས་འགྲོ་བྱེད་ད་དེ་ཁ་ཤས་ཁ་ཤས་ཚོས་ཤི། སྤྱི་ཟླ་11་དེ་ལ་ཡག་པོ་དཔེ་ཚོས་ཡོད། ང་ཚོ་ལ་དྭགས་ལ་འདི་དཀའ་སྡུག་དཀོན་མཆོག་གསུམ་འདྲ་གོང་ཆེན་པོ་སྤྲད་ཉོས་ནས་ཟ་རྒྱུ་ཡོད་ད། འོ་དེ་བི་ཕྱེད་ཀ་ཕྱེད་ཀ་ལ་གཏུབ་ནས་ཉོ་རྒྱུ་ཡོད། དེ་པི་ཡོར་ཁོ་རང་རེད་ད། ནང་ནས་བཀོག་རྒྱུ། དཀའ་སྡུག་སེར་པོ་དེ། དེ་དེ་བསང་གི་བསང་བཏང་ཡས་ཀྱི་སྡོང་པོ། ང་ཚོ་གཟའ་ལྷག་པ་དེ་འདྲ་ལ་ཡོད། ད་དེ་རིང་ཨ་མ་དེ་ཞོགས་ཀས་བི་ཟི་ཆགས་ས་གཞན་པ་གཟའ་ལྷག་པ་བསང་བཏང་གི་རེད། དེ་རིང་བི་ཟི་ཆགས་བསང་བཏང་མ་དེ་མོ་ས་མི་རེད་ད་དེ། མོ་ས་མི་ཆེན་པོ་ཆེན་པོ་ཆགས་ཤི་ད་ལྟ་ཚོས་མི་འདུག་དེ། ཞུ་མ་ཡང་ནོ་བེམ་བར་ཌི་སེམ་བར་ལ་ཚོས་འགྲོ་གི་རེད། ཚ་ལུ་མ་དང་ནོ་བེམ་བར་ཌི་སེམ་བར། དེ་པུ་ར་དེ་ཀེ་ལ་སྡོང་པོ། དེ་ཁྱེད་ཚོ་མོ་ནུ་གི་ཅེ་ནལ་མང་པོ་ལྟ་རྒྱུ་ཨ། མོ་ནུ་མོ་ནུ་ལ་ཡིན་དུ་ཨ། དེང་སང་ཨ་རུ་ན་ཅལ་ལ་འོ་དེ་སྨྱུག་མ་གི་སབ་ཇི་མང་པོ་སྟོན་རྒྱུ་ད། དེ་འདི་ཚོ་རེད་ད་སྨྱུག་མ། ལི་ཅི་སྡོང་པོ་སྟོན་གོ། ལི་ཅི་སྡོང་པོ། དེ་ངང་ལག་གི་སྡོང་པོ། དེ་ཚོ་ངང་ལག་འདི་རེད་ད། འདི་སྡོང་པོ་འདི་ཡོད། ཤིང་ནགས་ཀྱི་སྡོང་པོ་རེད། ཤིང་ནགས་ནང་ལ་སྐྱེ་མཁན་སྡོང་པོ་ཡོད། སབ་ཇི་ཟ་ཡ་ག་ཅི། འོ་འདི་རེད་ངང་ལག་ད་ལྟ་མེ་ཏོག་ཤར་མི་འདུག་ད་ག་ལེ་ག་ལེ་ཤར་གི། ཕ་ཇོ་གི་ངང་ལག་སྟོན་ཟ་མཁན་གྱི་འོ་འདི་ཀོ་འདི་རེད། ང་ཚོ་ཟ་ཡ་གི་ལོ་ཀལ་གྱི་ངང་ལག་རེད། འདི་ཚོ་ཤིང་ནགས་ཀྱི་ངང་ལག་རེད། ད་དེ་ཚོ་པུ་ར་ཏ་མུལ་པན་པན་བཟོ་ཡ་དང་བྱི་རིལ་བཟོ་ཡ་དང་ཀ་ལར་བཟོ་ཡ་དང་དེ་ཚོ་པུ་ར་བེད་སྤྱོད་དེ་ཚོ་གི་བཏང་གི་རེད། འདི་ལི་ཅི་རེད། ལི་ཅི་སྡོང་པོ། ད་ལྟ་ལི་ཅི་སྐྱེ་སི་ཛན་མ་ར། འོ་དེ་གི་ལི་ཅི་མི་འདུག་ཨ་ད། དེ་འདི་ནང་ལ་འདི་ཡོད་རེད་དེ། ལོ་ཀལ་དྷ་ནི་ཡ། ལོ་ཀལ་དྷ་ནི་ཡ་ཉི་མ་མང་པོ་འདི་པུ་ར་སྐམ་ཚར་ཤི་སྟེ། ངང་ལག་འདུག་ངང་ལག་ད་ལྟ་ཆུང་མ་འདུག་ཆུང་ཆུང་འདུག་ད་ལྟ་དེ། ངང་ལག་ཀེ་ལ། ཀེ་ལ་ལ་ངང་ལག་རག་གི་ར་ང་ཚོ་ར། དེ་འདུག་ད་དེ་དེ་རེད་ད། སྡོང་པོ། དེ་ཚོ་ཟ་ཡག་གི་ངང་ལག་རེད། དེ། དེ་ང་ཚོ་དྷ་ནི་ཡ་ལོ་ཀལ་དྷ་ནི་ཡ། ཞིམ་པོ་དཔེ་ཡོད་རེད་འདི་སབ་ཇི་ལ། དེ་ཕ་གི་ལ་སྟོན་ས་འདི་འདི་རེད་ཨ་དྲག་ཕ་གི་ལ་ཧལ་དི་སྟོན་ས་ཊར་མ་རིག་འདི་ཨ་དྲག་རེད། ཨ་དྲག་དེ་ས་ལ་སྐྱེས་འདུག་དེ། འདི་ཨ་དྲག་རེད། ཨ་མ་ཁོང་ཚོ་གི་ག་རེ་ཡིན་ན་ད་པུ་ར་མང་། ཨོ་ལ་ཡོ་མང་ཆེ་སབ་ཇི་དང་ཨ་དྲག་དང་ལའི་སུན་ལའི་འགྲོ་དེ་འདྲ་མང་ཆེ་བཏབ། སོ་སོ་བཏབ་རྒྱུ་གི་ཟ་གི་རེད་ཉོ་གི་མ་རེད། ཉོ་ནས་མཚམས་མཚམས་སི་ཛན་མེད་དུས་ཊ་མ་ཊར་འགྲོ་ཉོ་གི་རེད་ར། སི་ཛན་ཡོད་དུས་ད་སོ་སོ་བཏབ་དགོས་ར། ཉོ་དགོས་ཁེག་མ་རེད། ཨ་ནི་ཀ་དུ་ལའི་འགྲོ་དང་ཨ་ནི་ངང་ལག་ལའི་འགྲོ་དང་པའི་ནེ་པལ་ལའི་འགྲོ་དང་ཨ་ནི་ཚ་ལུ་མ་དང་མོ་ས་མི་ད་ལ་མོ་གོ་ར། དེ་ཚོ་པུ་ར་སོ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 ་ཅེས་ཉོ་ཁེག་མ་རེད། སོ་སོ་སོ་ཟ་གི་རེད། ད་བེམ་བུ་ཤུ་རེད། ད་དེ་ཏིས་མདང་དགོང་ཁོ་རང་པགས་པ་བཤུས་བཞག་ཡོད་ར། འོ་དེ་ཏིས་ནག་པོ་ཆགས་ཤག་ད་དེ་ཚོ་པུ་ར་བཀོག་གོ་ར། དེ་གཙང་མ་ཆགས་འགྲོ་གི་རེད། དེ་སབ་ཇི་བཟོ་ཡ་རེད། སབ་ཇི། སྨྱུག་མ་གི་སབ་ཇི་རེད། སྨྱུག་མ་གི། གལ་སྲིད་འདི་ཡོད་མ་བཀོག་ནས་ཡོད་སྨྱུག་མ་ཁོ་རང་ལ་རྩ་བ་ཁོ་རང་མཉམ་དུ་བཞག་བཞག་ཡོད་ན་ར་ཆེན་པོ་ཆགས་ར་སྨྱུག་མ་ཆགས་རེད། དེ་ལྕུག་མ་ནས་ཁོ་རང་བཀོག་ན་སབ་ཇི་རེད་ཁོ། སབ་ཇི་ཟ་ཡ་རེད། དེ་ཨ་མ་རེད་དེ། དེ་ཨ་ཞང་གི་སྐྱེ་དམན་རེད། ཨ་ཞང་ཆུང་ཤོས་ཀྱི་སྐྱེ་དམན། དེ་ད་འདི་ཚོ་པུ་ར་བཀོག་ཡ་རེད། དང་པོ་རང་ཁྱེད་གཉིས་སླེབས་རྒྱུ་རེད་འདུག་ད། ད་ཡིན་ནའི་ཏིས་ནག་པོ་ཆགས་འགྲོ། ལམ་སང་འོ་འདི་མ་བྱིན་ན་ཡོ། ཐེངས་མ་གཅིག་བཀོག་ག་འགྲོ་དགོས་ས་རེད། ང་ཚོ་ཨ་མ་ཁོང་ཚོ་གི་ཞིང་ཁ་ཡོད་ར། ཏིས་ཐག་རིང་པོ་རེད་ཡང་འོ་དེ། ཞིང་ཁ་ལ་མང་པོ་འོ་རེད་ཟེར་དེ་སབ་ཇི་ཡོད། ཡང་ཏིས་འགྲོ་ན་ཡང་བསམ་བློ་རྒྱག་བཏང་དགོས་ར། ད་བེ་བི་སང་གི་ཆ་འོ་ར། ཝ་ལ་གིར་ད་ཡ། བ་ཤེས་ནི་རེད། བ་ཤེས་པའི་མ་ནོ། ཐག་རིང་པོ་མིན། ནི་ཐག་རིང་པོ་མིན། འགྲོ་ཡ་ར་ན་འགྲོ་ཡ་ཡིན། འགྲོ་ཡ་མ་ར་ན་ད། ན་ལེ་བེལ་གིན་ཐུབ་ཏེ་འོ་ཉིན་ཐང་ཤིན་ཅ་རོ་ནམ་གི་ལ་དང་ཐོ་ཐོ་འོ་ཉིན་རང་ཐང་ཤིན་ཅ། འོ་ཀ་ཆམ་པ་མན་ཕེ་ང་ན་ཀོ་ཏ། ཀོ་ཏ་ག་ཏི་ཉོ། དེ། ཁྱེད་འགྲོ་ས་ད་བཙོ་ཡ་རེད། ཆུ་ན་ཨ་མ་གི་ཆུ་མེ་བཏང་ཡ་ས་རེད་དེ། དེ་ང་ཚོ་གི་མེ་བཏང་ས་གི་ཐབ་ཚང་རེད། ང་ཚོ་གནམ་གཤིས་གྲང་མོ་བྱུང་ན་དེ་ལ་མེ་བཏང་པོབ་ཀོན་བཟོས་ཇ་བཟོས་དེ་གི་རེད་དེ། ཉུང་མ་སབ་ཇི་ཆུ་ཚ་བོ་ནང་བླུགས་ས་ཀྲབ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 ་གཏུབ་ཡོད་རེད། ད་དེ་ཏིས་ཞེ་ན་ཚ་བོ་བཙོ་ཡ་མ་རེད། ཏིས་གཅིག་བཙོ་དེ་ཀ་མེད་ར། འོང་ཁྱོད་ལག་པའི་མེ་ཟེར་ནི། ཚོས་ཚོས་བར་དུ་ཞེ་ན་ཚ་བོ་བཙོ་ཡ་མ་རེད། ཟི་ལ་གཅིག་བཙོས་དེ་ཀ་མེད་རེད། ཀོ་ཀོ་ནཊ། ཨ་ས་ཡི་ཀོ་ཀོ་ནཊ་ཡ་ཧང་རི་ཇ་མེ་ཐོ་མོ་ནང་ཀ་རི་བ་ག་ཡ། ཅོང་ཀ་ལིང་ཀྱོ་ལང་། གི་ལ། ཀོ་ཀོ་ནཊ། ང་ཚོ་ཤི་ཇ་ལ་ཡང་མི་པུ་ར་ཀོ་ཀོ་ནཊ་དང་ག་རེ་ན་ཅིས་དེ་ཡོད་ད། དེ་ཚོ་འདིར་ད་པུ་ར་དེ། མེ་བཏང་དུས་སྐབས་སུ་དེ། མེ་བཏང་དུས་ལས་ཀ་དེ་བྱེད་རེད་ང་ཚོ། པར་ཊི་རོ་ཡིན་ན་ཁ་ལག་དེ་བཟོ་གི་རེད། མི་མང་པོ་འགྲོ་དེ་ཚེ་ལང་ཆེན་པོ་དེ། པར་ཊི་འགྲོ་ཁ་ལག་བཟོས་ས་ཚང་མ། པར་ཊི་འགྲོ་ས་དེ། ལོ་གསར་དང་དེ་ལ་དེ། པོབ་ཀོན་ཞུ་མ་བཏབ་ཡ་རེད་དེ། མ་གི། འདི་རེད། ད་ད། རྐུབ་ལྕག་ སྒང་ལ་ཁོ་ར་ཁོ་ར་འཛགས་ཏེ་ར་སོང་ལ་གི་རྐུབ་ཅག་ར་ཞེ་དྲག་དྲག་ཕོག་མ་ན་འུ་ད་ཕོག་མ་ཏོ་ད་ག་འདི་ཁྲེབ་ཏོ་ཡ་མ་ལངས་ཏེ་ཝའི། ད་ཡ་ལངས་ད་ལངས་འདུག་མི་དེ། ཡེ་ཀོ་ཆུ་ཟ་རུ་ཡི་ལི་མོ་ཏོ་ཀ་རྐུབ་ཅག་ལེང་བྲེ་གིམ་ན་ཨོ་ནེ་ད་འགྲིག་འགྲིག་ཡ་འགྲིག་མི་དེ། སོང་། ཡ། ད་ལག་པ་ལ་ཁབ་ཏོ་ཅིག་ཁྱེར། ཨ་ཡ་ཉན་གྱི་མི་འདུག་ད་དེ་རྩྭ་དཀྱིལ་མ་ལ་དེ་རྐང་པ་དེ་སྟོང་པ་སྙིང་རྗེ་ག་བ་འགྲོ་བར་ག་བ་འགྲོ་བར་ད། ད་ལི་གོ། ཝ། ཝ། ད་ཁྲེབ་ཏོ་ཨ་མ་འདི་ན་འགྲོ་ཡ་མ་རེད་ད་ཨ་མ་སབ་ཇི་རེད། ད་ང་ཚོ་འདི་དེ་བཤད་ད། དེ་ད་ཨ་མ་གི་ཀོ་ཀོ་ནཊ་ཆུ་བཏུང་དགོས་ཟེར། ཀོ་ཀོ་ནཊ་ཆུ་ཀོ་ཀོ་ནཊ་བཏུབ་དེ་ཤ་མ། ང་ཚོ་དེ་ལས་ཀོ་ཀོ་ནཊ་ཡོད་ད་ད་མེ་ཏོག་ཤར་གི་ད། པུ་ར་མ་འཛག་འདུག་ག་ཅི་ན་མཚམས་མཚམས་ཡང་ཡག་པོ་མ་ཆགས་པུ་ར་མ་འཛག་འདུག་འཕྲོ་བརླག་འདུག་ཆུ་གི་ལཱས་གཅིག་སྟོན་གྱི་ཡོད་རེད་གི་ལཱས་ཆེན་པོ་གཅིག་ར། ནའུ་ལ་མ་འོ་ནས་རྡོར་བང་ཆོ་ཉིད་ལ། ཤ་མ་མ་ཆ་ཆོ་ཆེ་དེ་རི་ལ་ན། རི་དེ་ཕུག་མ་ཆ་གི་ལ་ན་ཆོག་ཆོག་རིག་མ་ལ་ཉི། དེ། ཁུ་ལུང་དེ་ཕི་རི་ཤི་ན་ག་ཐོག་ལ། དེ། དེ་ནང་ལ་བླུག་ཡ་རི་དེ་རི་དེ་ཕུག་མ་ལ་ན་ཆོག་ཆོག་མ་ཅིག་པ་དེ་གང་གང་དུ་དེ་ན་རེལ་ཆུ་ཨམ། ཏོ། ཨ་མ་མ་མ། དེ་ཟ་སྐད་དང་། དེ། ད་དེ་ཚོ་དངོས་གནས་ཁོ་རང་པི་ཡོར་ཁོ་རང་རེད་ད་ཀོ་ཀོ་ནཊ་ཆུ། ཨ་ལེ་ནང་ཀ་ཤུ་ས་ཆ་ཉུང་ཉུང་ཤ་ཆ་ཡོད་ལ་ནི་རོ་ཆི་ག་ཁོབ་དང་ཅོང་ཅོང་རིན་ཆུང་མ་གཏོགས་པ་ལ། གི་ལ་སེ་མོ་ནི་ཙིང་ད་ལ་ན། དེ་གི་ལ་སེ་མོ་ནི་ཙིང་ད་ལ་ན། ང་ཚོ་ཇ་སྔ་མོ་བཏུང་རྒྱུ་འོ་དེ་གི་ལ་སི་ནི་སི་འདུག་ཚེ་རྒྱབ་ན། དེ་ཀོ་ཀོ་ནཊ་བི་འདུག་ཝེ་ཡག་པོ་ཅིན་པགས་པ་ཤུ་ན། དེ་ཡ་མ་དེ་དེ་ས་ཀོ་ཀོ་ནཊ། སེ་སེ་ཝ་གིམ་དེ་ཤི་ཀོ་ཏག་གི་ཅིན། ནབ་ཙ་ར། ཁོབ་དང་ཁོབ་ནི་ཀོ་ཀོ་ནཊ་ས་ལེ་ལ་ན། ཤོན་ཆུམ་ཤི་མོ་རེད། རི་ཤོན་ཆུམ་མ་གི་བེ་ལ་མོ། མོ་ལ། ཨ་མ་ཀོ་ཀོ་ནཊ་ཇུས་བཏུང་ཤོག་ཤོག་མ་ཤོག་ཀོ་ཀོ་ནཊ་ཇུས་བཏུང་ཤོག་ད་དེ་ཀོ་ཀོ་ནཊ་ཇུས། འོ་ནི་ཁོ་རང་ད་འདི་ཚོ་པུ་ར་འོ་ནི་པི་ཡོར་ཡག་པོ་རེད་ད། ཤོག་མ་ཤོག་ལྡི་ལི་ལ་ཡང་འདི་བཏུང་ཡ་མང་པོ་ར་ཡོད་ད་ཡིན་ནའི་ང་ད་བཏུང་མེད་ཡང་འོ་དེ་སྐབས་སུ་ང་མིག་པ་ཏིས་ན་དེ་དང་དེ་ཡང་ཅིག་ཁིན་ལེས་ཏེ། དེ་ཀོ་ཀོ་ནཊ་ཇུས་འཐུང་ཡ་མགྱོགས་པོ་ཤོག་ཨ་ནི་ཡང་པ་མོ། ཆུ་མ། དེ་ཆུ་མ། ནང་ཉུ་མིང་པ་ཆོས་ཀོ་ཀོ་ནཊ་ནི་པོ་ལ་ཅིག་ཁོབ་གོ་ཅོག་པ། དེ་ཀོ་ཀོ་ནཊ་ཇུས་རྩ་ནས་བླུགས་ཏེ། ཀོ་ཀོ་ནཊ་གཉིས་ཀྱི་ཇུས་རེད་ད། ཚེའུ་ཚེའུ་བླུགས་ཤོག་མ་ཕུང་མོ་མོ་ཤི་མ་བླུགས་ཤོག་མ་རེད་ལ་ཕུང་མོ་ཤི། དེ་པ་ལ་ལེ་སོ་བག་པེ་དང་བེ་བི་ཆམ་པ་མེ་ཉོ་ཤི་ལེན་པ་པོ་པོ་ལ་དེ། ཀོ་ཀོ་ནཊ་ཇུས། བཏུང་ཚར་ཡིན་གང་ག་གི་ལ་སི་རེ་རེ་རེ་ཀོ་ཀོ་ནཊ་གཉིས་ལ་གི་ལ་སི་གསུམ་རེད། པི་ཡོར་ཁོ་རང་གཙང་མ་རེད་པི་ཡོར་ཁོ་རང་གཙང་མ་ཀོ་ཀོ་ནཊ། ཀོ་ཀོ་ནཊ། ད་ལྟ་ཆུ་བཏོན་བཏོན་ཡིན་པ་ཀོ་ཀོ་ནཊ་ད་ལྟ་ཡག་པོ་བྱས་ནས་འདི་བྱེད་མི་འདུག་མཁྲེགས་པོ་ཆགས་མེད་ར་དེ་ཞིམ་པོ་དཔེ་འདུག་སྔ་མོ་སྔ་མོ། ཨོ་ཊོ་གྷ་རཕ་ལ་ལེ་ག་ནན་མ་ནོང་མ་ལ་མི་དེན་ཐོ་ལ་མི། ཨོ་ཊོ་གྷ་རཕ་ལ་ལེ་མ་ནོང་མ། ཨིན་བུ་ལ་ཟེ་ང་ལ་ངི་ལ་ཇ་ནོང་དེ་ཕུང་ན། དེ་ང་ནི་ཞིམ་པོ་འདུག་ད་འདི་སབ་ཇི་བཟོ་ཡ་རེད། ད་གིན་ངས་ལ་ཟ་ང་ཚོ་ལོ་ཀལ་གི་ག་ལ་འོ་རེད་དེ། ལོ་མ་དང་དེ་པུ་ར་བླུག་ཡ་རེད་དེ་ཁོ་ག་ཅིག་གུ་ཏི། ང་ཚོ་གཞིས་ཆགས་ལ་བོ་ཟོང་ལབ་ཀྱི་རེད་བོ་ཟོང་། ད། དེ་ལ་སྣུམ་ཏིས་མ་བླུག་ཡ་མ་དེ་སྣུམ་ཏིས་བླུག་ད་ད་དེ་ནང་ལ་བླུག་ཡ་རེད་ཏིས་ཁོང་ངས་སྟོན་ག་སྟོན་བྱེད་པ། ད་གམ་དེ་ཤ་ཚ་བླུག་རེད་ད། ཨི་ད་ཀབ་ཅ་མི་ཧང་བླུག་པ་ཤོ། ད་དེ་བླུག་རེད་ཨ་མ་གི་དེ། ང་ཞེ་གི་དུ་ཐ་རིང་པོ་སྤྲད་སྣུམ་ཚག་ཐོར་ན། དེ་ཤོ་སབ་ཇི་བཟོས་ཐང་ཁོ་ར་ཨེ་འདྲེར་ད་བཙོང་ཊ་མ་ཊ་ག་རེ་ཀུ་བླུག་མ་རེད་དེ་ལ་ཡོ། སྣུམ་ཏིས་བླུག་ཚ་ཏིས་བླུག་ སོ་ལོ་མ་ཕི་ཀོ་ད་བི་ལེ། ད་འདི་ན་སི་པན་འདི་བླུག་མ་གཞན་པ་སི་པན་བླུག་ན་ཡག་པོ་རེད། བེ་བི་འདི་ཟ་གོ་ར་ཁ་ལ། དེ་ཚོས་སླ་པོ་ར་ཐུ་ལི་ཡ་ལུ་བྱ་ནི། ལམ་སང་ཚོས་འགྲོ་མང་པོ་ཞེ་དྲག་ཞེ་དྲག་ཨེ་འདྲས་དགུ་ཆུ་བཏང་ཡོད་མ་རེད། ཏི་ཅིག་འདུག་སྐུ་དུ་ཅང་ཤ་ཤ་རེད། ཡི་ཏ་ཕི། ཡང་ཡི་ཏ་ལ་ཡིན་གྱི་བླུག་རེད། ང་ཚོ་གཞིས་ཆགས་ལ་དེ་རྐང་བཙུགས་ནས་བཟོ་དགོས་རེད། སི་པན་དང་དེ་འདྲས་ལ་བླུག་ཡ་ལ་ཡག་པོ་རེད། ནས་དྲི་མ་དེ་བཟོ་བོ་རེད། ནས་ཟ་ན་ཞིམ་པོ་རེད། དེ་འདྲས་འདྲ་བོ་རེད། ཨོ་ཕྱུ་ར་འདྲ་བོ་དང་དེ་འདྲས་འདྲ་བོ་ཡོད་དེ་བཟོ་དགོས་རེད། ནས་ཏི་ཅིག་རློན་པ་བཟོ། ཆུ་ལ་ཡག་པོ་བཙོས་བྱས་ནས་བཟོ་གི་རེད། དེ་ལོ་ཁ་ཤས་ཀྱིས་ལོ་ལོ་མང་པོ་བཞག་གི་རེད། ཁ་ཤས་ཀྱིས་ཟླ་བ་ཟླ་བ་ལ་བཞག་གི་རེད། བཟོས་སྟངས་ལོགས་ཀ་ལོགས་ཀ་ཡོད་རེད། རྒྱ་གར་ལ་ཡང་འདི་དང་ཧིང་ལས་འགྲོ་ཤི་ད་དྲི་མ་ཚ་བོ་དང་འོ་འདི་ཊའིབ་འདྲ་བོ་རེད། ད་ཡིན་ནའི་སབ་ཇི་ལ་བླུགས་ན་བྲོ་བ་ཞིམ་པོ་ཆགས། དྲི་མ་གོ་ཞིམ་ཚ་བོ་བྱེད་འོ་འདི་འདྲ་བོ་རེད། ད་སབ་ཇི་ལ་བླུགས་ཚར་ན་ཡང་བྲོ་བ་ཞིམ་པོ་ཆགས། དྲི་མ་ཨེ་འདྲ་ཧ་གོ་གི་མ་རེད། ང་ཚོ་ཡི་ཏ་ལབ་ཀྱི་རེད། ད་དེ་བུ་ཊན་སའིཌ་དེ་ལ་ཡང་མང་པོ་ར། བུ་ཊན་སའིཌ་དེ་ལ་ཡང་བོམ་དི་ལ་དང་བུ་ཊན་དང་དེ་ཚོ་མང་པོ་ཟ་གི་རེད། ང་ཚོ་གཞིས་ཆགས་དེ་ང་། ད་ད་ག་རང་རེད། ད་དེ་ཤ། ད་དེ་སོང་དུ་ཤེར་དེ་སྤྱད་ལ་ཆུ་བླུགས་ཡ། ཤོག་མ་ཤོག་ཁོ་ཡང་ཕྱི་ལོགས་འགྲོ་གི་ལབ་འབད་ཁོ་རང་ནི་ངུ་བསྡད་ཀྱི་འདུག་དེ་མ་ཁ་རབ། ཕྱི་ལོགས་འགྲོ་བཏང་གི་ལ་དབུ་ན་ཟེར་རེད་འདུག་གཅིག་རྒྱུག་གི་འདུག་གཅིག་རྒྱུག་གི་འདུག་ཤིང་ནང་པུ་ར་ལ་འཛུལ་འགྲོ་གི་འདུག་ཁོ།